ཞིག་པོར་ཞེས་པ་ནི། འདི་ཙམ་པོ་ནི། མངོན་ཤེས་ཀྱི་ངོ་ཆུ་དྭངས་ད་ཟེར་བ་ནི་ཤེས་པར་བྱེད་ཟེར་བ་ནི། ཤེས་པར་ཞེས་པ་ནི་གོས་ལ་སོགས་པས་བསྙད་པ་དགེ་འདུན་ལ་སོགས་པ་གང་ཟག་ལ་རིགས་དཀར་དགེ་སློང་གང་ཟག་ལ། རིགས་དཀར་བསྔོས་པ་ལ་དེར་ཤེས་བཞིན་དུ་དགེ་ཚུལ་གང་ཟག་བསྔོས་པ་ལ་དེར་ཤེས་བཞིན་དུ་འདུ་ཤེས་བསྒྱུར་ནས་མི་རིགས་པར་བསྔོས་སོ་ཞེས་སྨྲ་བར་འདོད་པ་འདི་རྫུན་ཏག་ཏག་ཡིན། ཁ་འཕྲོ་ཡི་རྫུན་རེད། སྨྲ་བར་འདོད་པ་དང་སྨྲས་པ་ནའོ། འཆལ་བ་དང་ཞེས་པ་ནི་ད་འཆལ་མོ་ཡི་སྒོ་ནས་མྱང་། ད་ཡིན་དེ་གྲངས་གཞུག་གི་ཁྱད་པར་ལ་སོགས་པ་འདི་ནི་ད་ནམ་ཡིན་ན་དེ་མོ་བཤད་མཁན་འདུག་ཡང་དགེ་འདུན་གྱི་སྡེ་གི་གྲངས་གཞུག་གི་ཁྱད་པར་བཞག་རྒྱུ་བ་ནི་གྲངས་གཞུག་བཞི་བ་ནི། བཞི་བོ་དེ་ཀྱང་ནམ་ཡིན་ན་ཁི་ཁ་ཚི་བཤད་ནི་འཇམ་པོ་རེད། དགེ་འདུན་གྱི་སྡེ་གི་ད་ལྟ་ནམ་ཡིན་ན་དེ་མོ་བཤད་མཁན་པོ་འཇམ་པོ་རེད། ད་ནི་གཞོགས་སྨྲས་ཟེར་རྒྱུ། ད་འདི་དེ་མོ་དེ་ཡོད་གི། འཆལ་བ་དང་ཞེས་པ་ནི་བཤད་པ་བ་ལ་སོགས་པའི་བཟའ་བཏུང་མལ་སྟན་གནས་ཁང་ལ་སོགས་པ་རང་ལ་འོས་ཤིང་འཚམ་པ་རིགས་པར་བཏབ་པ་ལ། ཨ་ཙི་བོ་ཤེས་འཇོག་གོ་ན་རེ་རེ་དང་མ་ཤེས་ད་ཟེར་གོ་ནི་གོ། དེར་ཤེས་བཞིན་དུ་འདུ་ཤེས་བསྒྱུར་ནས་འདིས་བདག་ལ་གནས་ཁང་ལ་སོགས་པ་མི་རིགས་པ་ངན་པ་བསྟབས་སོ་ཞེས་བཤད་པ་བ་སོགས་ལ་འཆལ་བའི་ངག་སྨྲ་བར་འདོད་པ་དང་སྨྲས་པ་ནའོ་ཟེར། བརྩེ་ཆུང་ལྷག་མའི་སྐུར་འདེབས་དང་སྨྲ་བ་སྤོང་དང་འབྲེལ་ཅན་ད་དེའི་མཐའ་དག་དང་དང་། བརྩེ་ཆུང་ཞེས་པ་ནི་ཕ་རོལ་ཆེ་བའི་གསུམ་པའོ། བཟའ་བཏུང་སོགས་སང་སང་ཅུང་ཟད་ཙམ་གྱི་ཕྱིར་ཡང་དགེ་སློང་མ་ལ་ཆེས་སྟོན་པ། འདི་ཚོ་རིགས་པ་དགེ་འདུན་གྱི་བཀོད་རྒྱུ། སྐད་དང་གྱི་ཐ་གི་འདིའི་ཆེས་སྟོན་པ་ནི་ཁི་ཀ་ཡང་ཟས་གོས་ལ་སོགས་པ་ཅུང་ཟད་ཙམ་བཟའ་བཏུང་སོགས་འདི་མོ་ཅུང་ཟད་ཙམ་ཕྱིན་དང་ཁི་གི་ཆེས་སྟོན་པ་ནི་རེད་དུ་ཟེར་ག་ཡིན་རྒྱུ་ཡིན་ནི་མ་རེད། དེར་ཆེས་མི་སྟོན་པར་ཤེས་པའམ་ཐེ་ཚོམ་ཟ་བཞིན་དུ་འདུ་ཤེས་བསྒྱུར་ནས་འདི་བཟའ་བཏུང་སོགས་སང་སང་ཅུང་ཟད་ཙམ་གྱི་ཕྱིར་ཆེས་སྟོན་ནོ་ཞེས་སྐུར་བ་འདེབས་པའི་ངག་སྨྲ་བར་འདོད་པ་དང་སྨྲས་པ་ནའོ། ལྷག་མའི་སྐུར་འདེབས་དང་ཞེས་པ་ནི་ད་དགེ་སློང་དེ་ག་ལྷག་མ་བྱུང་དང་འདི་ཟེར། ལྷག་མ་བྱུང་ཡོད་ནི་མ་རེད་ར་ལྷག་མ་བྱུང་འདུག་གི་ཟེར་ནས་ཡང་ཁི་གེ་དེ་རྫུན་བཤད་ཁོ་ན་སྐུར་བ་འདེབས་ཁོ་ན། ལྷག་མའི་སྐུར་འདེབས་དང་བརྩེ་ཆུང་ལྷག་མའི་སྐུར་འདེབས་དང་། སྨྲ་བ་སྤོང་དང་འབྲེལ་ཅན་འགེབས་ནི། ལྷག་མའི་སྐུར་འདེབས་དང་ཞེས་པ་ནི་ཉན་པར་འདུན་པའི་དགེ་སློང་དུ། ཟེར་མྱིང་འདྲ་འགྲོ་ཆགས་པ་བྱས་ན་དུ་ཁ་ར་མགོ་དུ་མ་ཆགས་ཐབས་རེད་ཁོ་ན། ད་ཡིན་འདི་ལྟར། ཉན་པར་འདུན་པའི་མཐོང་ཐོས་དོགས་གསུམ་གྱི་གཞི་མེད་པར་ཤེས་པའམ་ཐེ་ཚོམ་ཟ་བ་ལ། ད་ཡོད་རྒྱུ་ད་ཡོད་ནི་མ་རེད་ར། ད་དེ་ཨ་ཁ་མ་ཚི་བཤད་དགོས་ནི་ཨ་ཁུ་ཁ་ཉན་ནི་ཟི་མ་རེད་ར། ལོང་འདོག་གི་བྱམས་པ་ད་དེ་མོ་དེ་རེད། ཐེ་ཚོམ་ཟ་བ་ལ་ཁི་ཀ་མི་དགའ་སོགས་ཡིན་དང་། ཐེ་ཚོམ་ཟ་བ་ལ་འདུ་ཤེས་བསྒྱུར་ནས་དགེ་སློང་ལ་སོགས་པ་འདི་དགེ་འདུན་ལྷག་མའི་སྡེ་ཚན་མན་ཆད་དུ་གཏོགས་པའི་རྟོག་པ་ལྟུང་བ་གང་ཡང་རུང་བ་ལ་བྱེད་པ་པོ་དང་བྱ་བ་སྦྱར་བའམ་མ་སྦྱར་བའི་སྒོ་ནས་སྐུར་བ་འདེབས་པའི་ཚིག་གསལ་བ་དང་མི་གསལ་བ་གང་ཡང་རུང་བ་སྨྲ་བར་འདོད་པའམ་སྨྲས་པ་ནའོ། འདིའི་ལུང་འདི་འབྱུང་ཟེར་དང་། ལྷག་མའི་སྐུར་འདེབས་ཀྱི་ལུང་འདི་འབྱུང་ཟེར་དང་། སྨྲ་བ་ན་སྨྲས་པ་ན་ལྷག་མའི་སྐུར་འདེབས་ཀྱི་ལུང་འདི་འབྱུང་། སྔ་མ་སྦྱོར་བ་དང་རེ་གོ་འགྱུར། སྨྲ་བ་སྤོང་དང་འབྲེལ་ཅན་གྱི་སྨྲ་བ་སྤོང་བ་ནི་དགེ་སློང་ལ་སོགས་པ་དུས་མ་ཡིན་པའི་ཁ་ཟས་སྤོང་བ་ལ་སོགས་པའི་སྨྲ་བ་ལ་སློབ་ཤིག་ཅེས་བསྒོ་བ་ན། ད་ཕྱི་དྲོའི་ཁ་ཟས་ཟ་ཉན་ནི་མ་རེད་པ། འདི་མོ་འདི་ལྟུང་བ་བྱུང་ཉན་ནི་མ་རེད་ད་ཟེར་ནས་ད་ཁི་ཀ་དགེ་སློང་རིགས་ཀྱི་ཁ་བརྡ་ཡོད་ཁ་ནི་ཁ་ཏི་ཤེས་དོན་ནི་རེད། ཡིན་མི་ཉན་ནོ་ཤེས་དོན་ནི་རེད། ཡང་མི་ཤེས་ཁ་ཡོད་ཁ་ནི་རེད། ད་དེ་མོ་འདི་ནི་ང་ཚོས་དེ་མོ་འདི་འདྲ་ཡོད་ནོ་མ་ཤེས། ང་ཚོ་དེ་མོ་འདི་དགེ་ཚུལ་དུ་དེ་མོ་འདི་སྤོང་དགོས་ནོ་འདྲ་མ་ཤེས། ཤེས་དོན་ནི་རེད། ཡང་ཤེས་བཞིན་དུ་མི་ཤེས་ཚུལ་ཁ་ནི་ཁ་ཏི་སྨྲ་བ་སྤོང་འདིར་ཁ་ཟས་སྤོང་ཕྱི་དྲོའི་ཁ་ཟས་ཟེར་ན་ཆོག་ནི་མ་རེད་གོ་ད་ཟེར་ནས། སྨྲ་བ་ལ་སློབ་ཤིག་ཅེས་བསྒོ་བ་ན་དེའི་ཚིག་ལ་ཡིད་ཆེས་བཞིན་དུ་འདུ་ཤེས་བསྒྱུར་ནས། ཁྱོད་མི་མཁས། ཁྱོད་དུ་བོ་ཕྱི་དྲོའི་ཁ་ཟས་ཚོ་ཟ་མི་ཉན་ནོ་ནི་ཁྱོད་ཤེས་ནས་ཁྱོད་འདུལ་བ་འཛིན་པ་དུ་མ་རེད་མོ། ཁྱོད་མི་མཁས་པ་དུ་མོ་གི་ཕྱིར་ལན་དུ་ལོག་པར་བཏབ་ནས། ཁྱོད་མི་མཁས་པ་སོགས་ཡིན་པའི་ཕྱིར་ཁྱོད་ཀྱི་ཚིག་ལ་ཡིད་མི་ཆེས་པས་རེ་ཞིག་མཁས་པ་ལ་འདྲི་ཡི། དེའི་བར་དུ་མི་སློབ་བོ་ཞེས་པའི་རང་གི་ཕྱི་དྲོའི་ཁ་ཟས་ཟ་བ་ཉན་ནི་མ་རེད་ཟེར་ན་ཤེས་དོན་ནི་རེད་ར། ཡང་ཁོ་མཁས་པ་དེ་ག་འདྲི་དགོས་གི། ཁྱོད་བཤད་ནི་ཁ་མི་ལེན། ཁྱོད་མི་མཁས་མི་ཚབ་གི། ཁྱོད་ཁ་མི་ལེན། ཁྱོད་དུ་མི་ཤེས་གི། ཤེས་དོན་ཤེས་དོན་ནི་རེད། ཁི་ཁི་ཡང་དེ་བཤད་གི། རང་གི་བསླབ་པ་ལ་ཚུལ་བཞིན་དུ་འཇུག་པའི་གང་ཟག་སྤོང་བར་འདོད་པ། དེའི་ཀུན་ནས་བསླང་བའི་ངག་སྨྲས་པ་ན། སྨྲ་བ་སྤོང་བའི་ལུང་འདི་འབྱུང་ངོ་། འབྲེལ་ཅན་འགེབས་པའི་ཞེས་པ་ནི་ཡང་རྐང་ལག་ལེན་རྒྱུའི་དོན་དག་རེད། དེ་རེད། འགྲེལ་ཆེན་དགེ་འོས་ཞེས་པ་ནི་བཟའ་བཏུང་སྔར་ཐོབ་ཀྱང་དེ་ཉིད་ལྷག་པོ་ལེན་པའི་ཕྱིར་ཕ་རོལ་པོས་མ་ཐོབ་པར་གོ་བའི་ཕྱིར་དུ་སྔར་ཐོབ་པ་དེ་ཟས་ལ་སོགས་པ་གཞན་གྱིས་འགེགས་པར་འདོད་པ་དང་འགེགས་པ་ནའོ། ད་འདི་ལྟ་བུ་རེད། ད་ཚོད་མ་ར་འགྲེལ་ཆེན་རེད། ཚོད་མའི་བཀའ་ལོག་ལེན་ན་བསམ་ནོ། ད་དགེ་སློང་དེ་ག་ཟེར་ཧོ་ཆེ་ཅག་པོ་རེད། ཡང་ཁ་ཁ་ལྷུང་བཟེད་ཀྱི་ནང་བླངས་བཞག་ཅིག་ད་ཟེར། ཡང་འགྲེལ་ཆེན་ལ་ཚོད་མ་གི་འགྲེལ་ཆེན་བཀབ་བཏང་ནས། འགྲེལ་ཆེན་བཀབ་བཏང་ནས་ང་འགྲེལ་ཆེན་མ་ཤེས་ད་ཟེར་གོ། ང་འགྲེལ་ཆེན་འདུག་ཟེར་གོ་ན་ཡང་དེར། ཡང་ཚོད་མ་ལྷག་པོ་ལེན་ན་བསམ་གྱིས་ད་ཟེར། ཡང་ཚོད་མ་ཁྱེར་སོང་འགྲེལ་ཆེན་གྱི་ཁ་ཡོག་ག་དེ་བཏང་ནས། ལྷུང་བཟེད་ནང་གི་ཁ་ཡོག་ག་དེ་དང་ང་ཚོད་མ་མ་འདུག་ད་ཟེར་གོ་ན་ཡང་བཀའ་ལོག་ལེན་དགོས་ན། དེའི་ལང་འདི་འབྱུང་རྒྱུར་འདིར་འགེགས་པར་འདོད་པ་དང་འགེགས་པ་ནའོ་ཟེར་དང་། ད་འདི་རིགས་པའི་ལང་འདི་རིགས་པ་འདི་ལྟ་བུར་འགེགས་པ་ནའོ། ཆང་དང་། ཚེ་ཆང་ལྷག་མའི་སྐུར་འདེབས་དང་སླ་བ་སྤོང་དང་འགྲེལ་ཆེན་འགེགས། ད་ཆང་དང་གླུ་གར་རོལ་མོ་ཞེས་ཏེ་ད་མར་ནང་ལྟར་ཡན་ལག་གི་ནང་ལྟར་བུད་སོང་། ཆང་དང་ཞེས་པ་ནི་ཕུལ་བུ་བཏབ་པ་འབྲས་ཆང་དང་མ་ཐབ་པ་རྒུན་ཆང་ལ་སོགས་པ་བཅས་པའི་ཕུལ་མ་ཐུབ་ན་རྒུན་འབྲུམ་དེ་བཞག་བཞག་ན་ཁུ་ཀ་ཆང་གི་ལོག་འགྱུར་རྒྱུ་ཟེར་བ་ཕུལ་མ་ཐུབ་ན་ར། ཁུ་ཀ་དེ་ཕྱིར་ཁུ་འདྲ་འདྲ་ལོག་གི་འཐུང་བཏང་ན་ཟིན་འགྱོ་ནི་དེ་མོ་གི་ལོག་འགྱོ་ནི་ཟེར་ཡོད་ནི་རེད། དེ་ཅང་པོ་ཟེར་གོ་ན་ཕུལ་མ་ཐུབ་པ་ད་ཉིན་འདི་ཚོ་ཕུལ་ཟེར་ཆང་ཧ་ཅང་གི་ཡང་ཁྱེད་ཁོང་རིག་གི་མ་རིག་རྒྱུ་རེད། ཉིན་འདི་ཨ་ན་མ་ན་ཆག་ཆག་འདྲ་འདྲ་ཟིག་མཐོང་རྒྱུ་རེད། ཆག་ཆག་ཁོ་ཐག་ཁོ་རེད། དེ་མོ་དེ་ཧ་ར་དེ་མོ་སྐད་ཅིག་ཡ་དེ་ག་ཕྲེང་བ་གི་རྒྱུ་ནས་ཕྲེང་ཡིག་ལ་མོ་ཡིན་འདི་མོ་ཡིན་གི་རྒྱ་གི་རྒྱ་གི་ཟག་ཟག་དེ་ཆང་གི་ནང་ང་ད་འདག་དགོས་ན་ད་གཟི་སྐྱ་བུའི་ཕབ་རེད། མ་བཏབ་པ་རྒུན་ཆང་ལ་སོགས་པ་བཅས་པའི་ཆང་དེ་ཉེས་པར་འགྱུར་བ་མཐོང་འདོད་ཀྱིས་ཉིས་འགྱུར་ལོངས་སྤྱོད་མི་ཐུབ་རེ་ལ་ལྟུང་བ་རེ་རེའོ་ཟེར། ཁ་འབུ་གང་། དེ་རེད་ད། ཡང་འདི་ཚོ། ཀུ་ཤའི་རྩེ་ཙམ་གྱིས་ཆང་ནི་བཏུང་བར་མི་བྱའོ་གསུངས། ཆང་འཐུང་དམྱལ་བ་མངོན་པར་སྐྱེ། རྒུན་མཁན་དེའི་འཁོར་དུ་སྐྱེ་ཟེར་དང་། ཡང་མགོ་མགོ་ཐོག་ཆུ་མ་ཤེས་ནས་འགྲོ་བ་དང་ཡོང་རྒྱུ་ཆེ་དགོས་སུ་བྱེད་ཀྱི་འགྲོ་བ་དང་བསྙེན་བཀུར་བྱེད་ཀྱི་ཐག་སོ་ཡང་གྲྭ་ཚང་གི་ཆང་འདྲ་ལ་ད་དུང་འདྲ་ཡིན་ནི། ད་དུ་ཆོག་ནི་མ་རེད་ཟེར་ནས་ཟ་རི་ཟ་གི་ད་ཨེ་ཆོ་འཐུང་རྒྱུ་ཉག་གི་ཉོག་ལོ་ཐོན་བཏང་ནི་ཐོན་བཏང་ནི་ར་ད་གཏན་འཇོག་པ་ནི་ར་དེང་སང་ཆང་ཐེབས་པ་ནི་མ་རེད། མི་ཐུབ་རེ་རེ་ལ་ལྟུང་བ་རེ་རེའོ། ཁ་འབུ་གང་ཉིད་བཏང་ན་ལྟུང་བ་ཁུར་དུ་འབྱུང་དང་ཆང་འཐུང་བའི་ལྟུང་བ་མྱོང་ལང་འདི་འབྱུང་གི། གླུ་ཞེས་པ་ནི་འདི་ཅང་པོ་འདིའི་སྡོམ་པ་གཏོང་ནི་ཨེ་རེད། སྡོམ་པ་གཏོང་ནི་མ་རེད། དེ་རེད་དང་ཡང་དགོད་གླུ་དང་ཡང་ཆང་ཁ་ནང་སོང་ན་དྲག་ནི་རེད་དྲག་ནི་རེད། ཁ་ནང་རིག་པ་དམའ་རུ་བཏང་གི་ད་ཚོ་ཆང་གི་ཁ་བྱ་བར་བྱའོ། ཡང་འདི་བ་ན་སོང་གི་ད་ཚོ་ཐུག་གི་དམའ་ར་དེ་མོ་དེ་ར་ཅི་ཟེར་ནས། ཁ་ནང་རིག་གི་ཁ་བྱ་རྒྱུ་སོང་རོགས་ན་ཉི་ཐག་ནང་འགྱོ་ཐལ་དུ་མ་རེད། ད་ལྟ་ཚོ་རིག་གི་ཁྱད་པར་ཧ་གོ་དགོས་ནི་རེད། ཡང་གླུ་ཞེས་པ་ནི་དགོད་དང་ཆགས་པ་ལ་སོགས་པའི་བསམ་པའི་གླུ་དབྱངས་ལེན་འདོད་ཀྱིས་མགྲིན་པ་སྦྱར་བ་ཙམ་བྱས་ནའོ། ད་ངས་གླུ་ལེན་རྒྱུ་ཡིན་ཀྱང་འདུག་ཟེར་ནས་ཅིག་ཚིག་ཁ་ཁོ་ཁོ་ཅིག་ད་གཏོང་བ་འབྱུང་གི་རེད། ད་གླུ་ལེན་འདོད་ཀྱིས་དེར་སྦྱར་བ་ཙམ་གླུ་ནི་ཁུར་ཟིག་བླངས་ན་ཆོག་ཀ་རེ་ཡི་ད་ཚོ་གཉིས་ཀྱི་ཀ་རེ་ཙམ། ཡིན་ད་མིན་ད། གཉིས་རེ་འདུག་ནི་ཀ་རེ་ཡིན་ནས་ད། རོ་ནི་གཉིས་ལ་སོགས་པའི་ཀར་བཤད་ཀྱི་འདྲ་འདྲ། ཡང་། ང་ཚོའི་ཞྭ་ལུ་ཞིག་མོ་གཉིས་ཀའི་ཀར་བཤད་ཀྱི་འདྲ་འདྲ། ད་དེ་མོ་ད་ཀར་བཤད་ན་དེ་ཡིན་ད། ཡང་ང་ཚོའི་སྤྱན་གཟིགས་ཀྱི་ཀར་བཤད་པ་སྤྱན་གཟིགས་ར་དེ་མོ་ནས་ན་འདྲི་གི་ད་ཚོ། ཡང་སྤྱན་གཟིགས་ཀྱི་ཀར་བཤད་ཀྱི་སེ་མོ་དེ་མོ་ནི་ཡང་ཀར་བཤད་ཟེར་གྱི་དེ་མོ་ཡིན། རང་གི་ཆུང་དང་ལ་སོགས་པ་ནི་ཀར་བཤད་ཀྱི་སྤྱན་གཟིགས་གཉིས་རེ་འདྲི་གོ་ནས་ཀྱང་། ཁུར་ཟིག་ཅང་པོ་མི་འདྲི་རྒྱུ་ཅང་པོ་དེ་མོ་ཟིག་རེད། མགྲིན་པ་སྦྱར་བ་ཙམ་བྱས་ནའོ། ཀར་ཞེས་པ་ནི་དགོད་དང་ཆགས་པ་ལ་སོགས་པའི་བསམ་པས་སྤྲོ་གར་བྱེད་འདོད་ཀྱིས་སྨིན་མ་བསྐྱོད་པ་ཙམ་བྱས་ནའོ། ད་འདི་ནི་གཉིས་སུ་ཡ་ར་འདི་མོ་ཁུ་ཨ་ཙི་ཙི་ཡོ་ཁ་ཙི་ལྡན་གྱི་ཅང་པོ་རེད། སྨིན་མ་དང་གཉིས་སུ་ཡ་ར་འདི་མོ་ཡོད་ཅེས་དེ་མོ་ཡོད་པ་ཀ། དེ་ནས་ཁ་ཏ་ཅུ་ཀ་རེ་ཅི་ད་ཟ་ཨང་ཧང་དོ་ཟེ་འདི་གཉིས་སུ་ཡ་ར་འདི་མོ་ཡི་མགོ་ལེན་གྱི་ཅང་པོ་ལྟར། དེ་རེད། སྤྲོ་གར་བྱེད་འདོད་ཀྱིས་སྨིན་མ་ཀྱང་སྨིན་མ་གི་དོན་ནོ་འདིར། རྫི་མ་གཉིས་ཀྱི་ཁ་བྱེད་ནུས་མྱིང་ང་རྫི་མ་ཟེར་གོ། འདི་འདྲ་མིན་ཙམ་ན་ཡོང་ནོ་འདིའི་མྱིང་ང་སྨིན་མ་ཟེར་གོ་ནི། སྨིན་མ་བསྐྱོད་པ་ཙམ་བྱེད་ནའོ། རོལ་མོ་བྱེད་ལ་བྱེད་པ་ནི་དགོད་དང་ཡོ་ལང་ལ་སོགས་ཏེ། འདི་རེད། ད་ཡོ་ལང་ཟེར་གོ་ནོ་ཅིག་ལྟད་མོ་ཟེར་གོ་ནི་ཅང་པོ་དེ་རིང་ད་ཡོ་ལང་ཆེ་གི། དེ་རིང་ད་འདུ་ཚོགས་ཆེ་གི་ཅང་པོ་དེ་རེད། དེ་རེད། དགོད་དང་དགོད་རྒྱུའི་དོན་དག་ཡོ་ལང་ལ་སོགས་པའི་གླུའི་དགོས་མེད་དང་རྔ་ལ་སོགས་པའི་རོལ་མོའི་སྒྲ་འབྱིན་པར་བྱེད་པའོ། ད་མཆོད་པ་འབུལ་རྒྱུ་ཡིན་ན་སྐྱོན་ཅང་མེད་ཀི་ར། རང་སོ་སོ་ར་དགོས་མེད་དུ་སྒྲ་འབྱིན་པར་བྱེད་ནའོ། སངས་རྒྱས་ལ་མཆོད་པ་བྱ་བའི་ཕྱིར་ནི་ དེས་མི་ཚད་སྟོན་པ་ལ་མཆོད་པ་ཞེས་བརྗོད་ན་ཉེས་པ་མེད། མཆོད་པའི་ཕྱིར་ཡིན་ཡང་རོལ་མོ་དང་གླུ་དབྱངས་གྱིས་ཤིག་ཞེས་བརྗོད་ན་ཉེས་བྱས་སོ། རྒྱན་དང་ཞེས་པ་ནི་དགོས་མེད་དུ་རང་དགར། དགོས་པ་མེད་བཞིན་དུ་རང་དགར་རྣ་རྒྱན་དང་སོར་གདུབ་ལ་སོགས་པའི་རྒྱན་འདོགས་པར་བྱེད་ནའོ། ད་དགོས་པ་ཡོད་ན་ལྟུང་བ་མེད་བཞིན་མི་འབྱུང་གི་ཚུལ་གསུངས། ད་འདི་ཚོ་རིགས་པ་དུས་དྲན་རྟེན་གྱི་ཆ་འབོ། ཡང་དགེ་སློང་བཟོ་ཡིན་བཏང་ན་དེ་ཆ་འབོ་རེད། ཡང་དགེ་ཚུལ་ཚོ་དུས་དྲན་རྟེན་གྱི་ལ་སོགས་པ་ཕལ་ཆེར་མེད་པ་འདྲ་བ། དགོས་མེད་དུ་རང་དགར་རྣ་རྒྱན་དང་སོར་གདུབ་ལ་སོགས་པའི་རྒྱན་འདོགས་པར་བྱེད་ནའོ། ད་རྒྱལ་པོ་ཟིག་གི་ཡོང་ནས་ཁྱོས་ངའི་རྣ་རྒྱན་འདི་ཅིག་ཐོགས་ར་ད་ཟེར་བཏང་ན་འོ་ཡ་ཟེར་དགོས། ཡང་སོར་གདུབ་ལ་སོགས་པ་ག་རེ་ཨེ་ཡོད་མི་ག་ངས་ཅིག་ལྟ་ར། ཡང་རྒྱལ་པོ་ར་དེ་མོ་འདི་ཡོང་དང་ནི་ཐོགས་ཟེར་ན་འོ་ཡ་ཟེར་དགོས་ནི། ཡང་རང་གི་མཆོད་པའི་ཕྱིར་དུ་འདོགས་དགོས་པའི་དུས་ཚོད་བྱུང་བཏང་ན་ཡང་འདོགས་རྒྱུ་ཆ་འབོ། རྒྱན་འདོགས་པར་བྱེད་ནའོ། ཁ་དོག་ཞེས་པ་ནི་ད་རང་གི་ཁ་དོག་ར། ཡང་ངོ་རིས་ངོ་བོ་ཅིག་ལས། ད་བྲོ་གར་བྱེད་པ་རྣམས་ཀྱི་ངོ་བོ་སོགས་ལས་རྣམ་པ་སྣ་ཚོགས་བྱེད་དེ་གོ་ནོ་ལྟར། ཁ་དོག་ཞེས་པ་ནི་དགོས་མེད་རང་དགར་ལི་ཁྲི་ལ་སོགས་པའི་ཚོན་གྱིས་ཁ་དོག་གི་མཆུ་དང་ཞལ་གཞན་ལ་སྐུད་ཅིང་འཆིང་བར་བྱེད་ནའོ། དཔེ་སྨྱུག་ཅེས་པ་ནི། རྒྱན་དང་ཁ་དོག་དཔེ་སྨྱུག་འཕྲེང་། དཔེ་སྨྱུག་ཟེར་ན་ད་དཔེ་བྱུག་ནོ་ཡང་རང་གི་ལུས་ལ་དྲི་ཞིམ་པོ་བྱུག་པ་ཡང་དགེ་ཚུལ་རིགས་ཀྱི་དེ་ཡིན་ན་མི་ཆོག་གི། དཔེ་སྨྱུག་ཅེས་པ་ནི་དགོས་མེད་རང་དགར་ཙན་དན་ལ་སོགས་པའི་སྤོས་ལུས་ལ་བྱུག་ཅིང་རེག་བྱ་ཉེས་པར་བྱེད་ནའོ། འཕྲེང་ཞེས་པ་ནི་དགོས་མེད་རང་དགར་མེ་ཏོག་ལ་སོགས་པའི་མཛེས་བྱེད་ཀྱི་ཕྲེང་བ་མགོ་ལ་སོགས་པ་ལ་འཆིང་བར་བྱེད་ནའོ་གསུངས་སོ། ཡང་ཁྲི་དང་སྟན་ནི་ཆེས་མཐོ་དང་། ད་ཁྲི་སྟན་ཆེན་པོ་ཁྲི་སྟན་མཐོན་པོ་ལང་འདི་ཞེས་ཀྱི་ད་ཁོ་ཁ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 ་ཡི་གོ་ནི། དེར་ཁྲི་དང་སྟན་ནི་ཆེས་མཐོ་དང་ཞེས་པའི་ཁྲི་སྟན་ཆེན་པོ་ལ་གཉིས། དགོས་མེད་རང་དགར་བ་སོ་དང་གསེར་དངུལ་ལ་སོགས་པའི་རིན་པོ་ཆེས་སྤྲས་པའི་ཁྲི་རིན་ཐང་ཆེན་པོ་མཐོ་དམན་གང་ཡང་རུང་བ་ཁྲི་གང་ལས་ལྷག་པ་ལ་འདུག་གམ་ཉལ་བར་བྱེད་ན་ཁྲི་སྟན་ཆེས་མཐོ་གི་ལང་འདི་འབྱུང་རྒྱུ་རེད་གསུངས། འདིའི་ཐོག་གི་འདུག་མི་ཉན་གི་སུ་སུ་གང་། དེ་བཞིན་དུ་སྟན་དེ་ལྟ་བུ་ལ་ཡང་ཁྲི་སྟན་ཟེར་བཏང་ན་ཁྲི་ར་སྟན་གཉིས་ཀ་སྡོམ་དང་། ཁྲི་དེའི་སྟེང་གི་འདུག་མི་ཉན་གི། སྟན་དེའི་སྟེང་གི་འདུག་མི་ཉན་གི། ཁྲི་ཆེས་མཐོ་གཉིས་ཀ་སྟན་ཆེས་མཐོ་གཉིས་ཀ། དེ་བཞིན་དུ་སྟན་དེ་ལྟ་བུ་ལ་འདུག་གམ་ཉལ་ན་ཡང་དེའི་ལང་འདི་འབྱུང་། ཁྲི་སྟན་མཐོན་པོ་ལ་ཡང་གཉིས། ཡང་དགོས་མེད་དུ་རང་དགར་ཤིང་ལ་སོགས་པའི་ཤིང་ཁྲི། ཁྲི་གང་ལས་ལྷག་པ། ཁྲི་གང་ཨ་ཆུ་འདིར། འདིའི་ཡན་ཆད་ཀྱི་ཁྲི་མཐོན་པོ་ཞིག་ན་མི་ར་ཅི་ཅང་མོ་དེ་མོ་གི་རེད། ཁྲི་གང་ལས་ལྷག་པ་ར་ཁི་ཀ་ཡིག་གཅིག་འདྲ་ནོ་ཡོང་གི་ནོ་དེ་མོ་རེད། དེ་ནས་ཨ་ཆུའི་ཁྲི་ལས་ཀྱི་ད་སོ་ཁྲི་དམའ་མོ་འདི་མོ་རེད་དང་། ད་ལས་དང་ཡང་དེའི་ཁ་བ་ཡང་ཨ་ཆུ་རྒྱ་ཁྲི་ལ་སོགས་པ་ཡང་དེ་མོ་བཟོ། ད་བུ་གཅིག་མི་བཏང་ན་དྲག་རྒྱུ་ཅང་མོ་དེ་མོ་ཡིན་ནི། ཡང་དེའི་ལ་ཀ་འབོག་དེ་མོ་སོགས་པ་ནི་རྒྱུ་མཚན་དེ་མོ་འདི་རེད། ད་ལྟར་ཁྲི་མཐོན་པོ་མཐོན་པོ་ལས་དང་གཉིས་ད་མ་འགྲིག་ཡོད་ནི་རེད། སྟོང་བ་འཇང་གི་ཐོག་ཡ་ནི་རང་གི་དེ་མོ་འདི་རེད། དེའི་ཁྲི་གང་ལ་སོགས་པ་ལྷག་པ་ཡོད་དང་གཉིས་ད་ཐོག་འདུག་ཐུབ་རེད་ལ་སྟོང་བ་རེ་རེ་འབྱུང་རྒྱུ་རེད། དེ་ནས་ད་སྨན་བཟོ་ཡིན་ན་ད་ལྟ་ཅང་མི་ཤེས་གོ་ནི་ད་འབོག་གདན་ལས་གོ་ནོ་དེ་མོ་ཐུབ་རེད། དེའི་ཐོག་ཁ་ཚར་ཁྲི་དམའ་མོ་ལས་བཏང་ནས་ཡང་དེ་ག་ད་དེའི་ཁ་ཡོག་ཡང་ཤིང་ཁྲི་ར་ཅུ་རྒྱ་ཁྲི་འདྲ་འདྲ་དེ་མོ་ལྟར་བཞག་ཡང་དེའི་ལ་ཀ་ཁྲི་གི་ལ་ཀ་ཡང་འབོག་གདན་བརྩེགས། ད་དེ་མོ་དེ་བྱེད་བཏང་ན་ད་མཐོ་པོ་ཡོད་དགོས་ན་དེ་མོ་དེ་བཞག་དགོས་རེད། དེ་ཡི་ལས་དགོས་ནི་རེད། དེར་ཁྲི་གང་དེའི་ལྷག་པ་ལ་འདུག་གམ་ཉལ་བར་བྱེད་ན། དགོས་མེད་དུ་རང་གི་སྟན་གང་ཡང་རུང་བ་ཁྲི་གང་དེའི་ལྷག་པ་ལ་འདུག་གམ་ཉལ་ནའོ། ཕྱི་དྲོའི་ཁ་ཟས་ཞེས་པ་ནི་རང་དབང་གནས་པའི་གནངས་ཀྱི་ཉི་མ་ཕྱེད་ཡོལ་ནས་སང་ནངས་པར་སྐྱ་རེངས་དང་པོ་སྐད་ཅིག་དང་པོ་མ་ཤར་གྱི་བར་དུ། ད་འདི་ལ་སྐྱ་རེངས་དང་པོ་སྐྱ་རེངས་ཟེར་གྱི་འདུག་སེར་རེངས་ཟེར་གྱི་འདུག་དམར་རེངས་ཟེར་གྱི་འདུག་ཉིན་མཚན་གྱི་དང་པོ་མ་ཡིན་པ་ལ་ཐ་མ་མ་ཡིན་པ་མེད་པ་ཉིད་དོ་ཞེས་པའི་ད་འདི་ཚོ་ལུང་སྡེ་བཞི་རེད། འདུལ་བ་མདོ་རྩའི་ལུང་ན་གསུངས་པ་དང་དེ་མོ་ཟིག་རེད། དེའི་དང་པོ་སྐྱ་རེངས་དང་། སྐྱ་རེངས་ཤར་གྱི་ད་ས་ཆེན་སྐར་མ་དེ་ག་ཚོད་ཇེ་ཉུང་བར་འགྱུར། དེ་དུས་སྐྱ་རེངས་དང་པོ་ཤར་གོ་ནི། དེའི་སྐབས་དེ་དགེ་སློང་རིགས་ཀྱིས་ཟ་མ་ཟོས་བཏང་ན་ཆོག་ནི། བཞེས་པ་བཞེས་ན་ཆོག་ནི། སྐྱ་རེངས་དང་པོ་སྐད་ཅིག་དང་པོ་མ་ཤར་གྱི་བར་དེའི་མ་ཡིན་པ་ལ་མ་ཡིན་པར་འདུ་ཤེས་པའམ་ཐེ་ཚོམ་ཟ་བཞིན་དུ། ཁམ་བུ་སྟར་ཀ་ལ་སོགས་པའི་དུས་རུང་གི་ཟ་རྒྱུ་བཏུང་རྒྱུ་བཟའ་བཏུང་ལོངས་སྤྱོད་འདོད་ཀྱི་ནད་ལ་སོགས་པ་སྣང་བའི་རྐྱེན་དང་མི་ལྡན་པར་སྤྱོད་ན་ཁམ་རེ་རེ་ལ་ལྟུང་བ་རེ་རེའོ། དེ་ག་ད་ཉུང་ཉུང་རེད་ཟེར་ན་ར་རྐང་བ་འདང་ཟིག་བརྒྱབ་ནས་ཡང་ཁམ་རེ་ག་རྐང་བ་བྱ་ཞོག་ནོ་ད་གི་ཉུང་ཉུང་ཟ་རྒྱུ་ཅང་ཡང་ང་ཚོའི་དབང་རེད་མ་གཞི་ད་ཚོ་ཞོ་ཚོ་ཡིན་ན་ཁོག་པོ་གང་འདོད་རེད། ཁོག་པོ་གཉིས་གསུམ་རེ་འཐུང་ནས་ཆོག་རྒྱུ་ཅང་པོ་ད་བྱེད་བཏང་ན་ཡང་ཆོག་རྒྱུ་ཅང་པོ་རེད་བསམ་གི། ཡང་བྱང་ཆུབ་སེམས་དཔའི་བྱང་སྡོམ་དང་ལྡན་པ་རྣམས་ཀྱིས་རང་གི་ལུས་ན་སྲིན་བུའི་རིགས་80000ཡོད་པ་ཡིན་པས། ཉོན་མོངས་འདི་ཚོའི་རིགས་པ་ཁ་ཟས་ཀྱིས་སྦྱིན་པའི་ཕྱིར་དུ་དེའི་སར་ད་ལྟ་ན་ཟང་ཟིང་གི་སྦྱིན་པས་ཚིམ་པར་མཛད་ན། མ་འོངས་པ་ན་ཐུབ་དབང་འཁོར་གྱི་ཐོག་མར་སྐྱེ་བའི་སྐབས་སུ། ཆོས་ཀྱི་སྦྱིན་པས་ཚིམ་པར་བྱའོ་ཞེས་པའི་དེའི་སེམས་བསྐྱེད་ཀྱིས་ཟིན་སོང་ན་ཕྱི་དྲོ་ཁ་ཟས་ཟ་བའི་ཉེས་པ་མི་འབྱུང་གི་དེ་གསུངས་ཡོད་ན་ཉེས་གཞི་མི་འབྱུང་རྒྱུ་རེད། མ་གཏོགས་ཟེར་གྱི་རེད་ད། སྐལ་བའི་ཚོད་དུ་སླེབས་པ་དེ་ཙམ། ཁམ་རེ་རེ་ལ་རེ་རེ་ཡོད། དེའི་ཡིན་པ་ལ་མ་ཡིན་པར་འདུ་ཤེས་པའམ་ཐེ་ཚོམ་ཟ་བཞིན་དུ་ལོངས་སྤྱད་ན་དེ་ལྟར་འགྱུར་རོ། དེ་ལ་དུས་སུ་འདུ་ཤེས་པ་དང་དུས་མ་ཡིན་པ་ལ་དུས་སུ་འདུ་ཤེས་ལོངས་སྤྱོད་ཀྱང་ཉེས་པ་མེད། དེ་ཡི་ལྟར་ཉེས་པར་འགྱུར་བའི་མུ་བཞི། ཉེས་མེད་ཀྱི་མུ་གཉིས་ཏེ་འདུ་ཤེས་མུ་དྲུག་པོ་འདི། མི་ཚངས་སྤྱོད་མ་གཏོགས་པ་འདུ་ཤེས་གཙོ་བོས་བྱས་པའི་ལྟུང་བ་རྣམས་ལ་ཇི་ལྟར་རིགས་པར་སྦྱར་བར་བྱའོ། ད་འདིར་འདུ་ཤེས་ཀྱི་དབང་གིས་དུས་མ་ཡིན་པ་ལ་དུས་སུ་འདུ་ཤེས་ཞིག་གོ། ཡང་མ་ཤེས་ཞིག་གོ་ནོ། ཡང་དུས་ཡིན་དང་གི་ཐ་ཚོ་དུས་མ་ཡིན་པར་འདུ་ཤེས་པའི་སྒོ་ནས་ཤེས་གོ། ད་དེ་མོ་དེ་མི་ཤེས་རྒྱུ་གོ་ད་སོང་གོ། གསེར་དངུལ་ལེན་ཞེས་པ་ནི་རང་དབང་བའི་གསེར་དངུལ་ལ་སོགས་པའི་རིན་པོ་ཆེ་ལ་རང་གི་ངོ་བོའི་ཆ་ནས་མི་རུང་བའི་བློ་མ་བཞག་པར། རང་གི་ངོ་བོ་ལ་ནོར་གྱི་བློས་བདག་པར་བྱེད་ནའོ། འོ་ད་འདི་དངུལ་ཟེར་ར་འདི་གསེར་ཟེར་ར་འདི་ཡང་དེའི་ཐོག་གི་ཐོག་ཁ་ཐུག་ད་དེ་མོ་ཡི་གོ་ནོ་རེད། ཉམས་པ་རྣམ་གསུམ། ཉམས་པ་རྣམ་པ་གསུམ་དག་དང་ད་ལྟ་ཀྱང་མོ། གསུམ་དག་དང་ཞེས་པའི་དོན། ཁ་ཚར་དང་ཐུན་ཚར་མ་བཅད་པ། ད་མཁན་པོར་གསོལ་བ་མ་བཏབ་པའི་ཉམས་པ། ཡང་ཁྱིམ་པའི་རྟགས་མ་སྤངས་པའི་ཉམས་པ། ཡང་རབ་ཏུ་བྱུང་བའི་རྟགས་མི་ལེན་པའི་ཉམས་པ། ད་ཟེར་གོ་ན་ཡང་འདི། ད་འདི་ཚོ་རིགས་པ་མཁན་པོ་ལས་ལངས་ནས་འཇམ་པོར་ཁ་ཚར་དང་ཐུན་ཚར་མ་བཅད་པ་དང་ད་དེ་རང་ནང་ཀ་ཡང་གོན་རྒྱུ་ལ་སོགས་པ་སྣེ་མོ་ན་ཚོར་ཅང་པོ་དེ་མོ་དུ་གོན་རྒྱུ་དེ་མོ་དུ་ལོག་གོ་ཀ། ད་ལྟ་ཅང་པོ་མི་ཆོག་ནི་ཅང་པོ། ཡང་དེ་མོ་ལན་ཐོང་ར་དེ་མོ་དང་སང་ཐན་ཛ་ལ་སོགས་པ་དེ་མོ་ང་ཚོས་ལན་དེ་མོ་སྐད་ཟོ་ཞིག་ལ་ཡང་ཁ་ཚར་ཅང་པོ་གོན་རྒྱུ་ཅང་པོ། ཡང་དུ་མི་ཆོག་རྒྱུ་ཅང་པོ་དེའི་ཁ་ཚར་དུ་བཅད་དེ་ཁ་ཚར་ཡོད་དེ་དེ་མོ་ཡོད་དེ་ད་གཏོང་དགོས་ནི། ཁ་ཚར་དང་ཐུན་ཚར་མ་ནི་དེ་ནི་ད་སྤྱི་བོའི་ཡན་ཆད་པོ་ར་ད་ཉིན་འདི་ཡོད་ཚུལ་ཡང་སྣེ་མོ་ན་ཚོར་འོག་གོ། ཡང་སྔོན་ཐོག་ཡོད་ན་ཚོར་སོ་སོ་བཅད་བཏང་ནས་འདུལ་བ་འཛིན་པ་རྣམས་ཀྱིས་ཞེས་དེའི་སྔ་མ་རས་གི་ཧ་ར་དེ་ཡིན་ཡང་སོ་སོ་བཟོས་ནས་དེའི་སྣེ་མོ་ལྟར་རིག་པ་དེ་རས་གི་ཧ་ར་འདི་ལོག་ལོག་ཡིན་སོར་གང་འདྲ་འདྲ་དེ་མོ་གི་ཧ་ར་རྐང་ཡང་སྐེ་རགས་ར་འདིའི་ཁུ་ག་ཧ་ར་ཡང་འཇིགས་སྐྱབས་པོ་དེ་ལས་ཡི་དེ་ག་ནང་ལྟར། ཡང་དེ་རང་ནང་ཀ་དང་ཨ་ཆུ་ཡང་སྐེ་རགས་ཟིག་ག་དེ་མོ་དུ་བཅང་གོ་གོ། ཡང་སྣེ་མོ་ན་ཚོར་བཅང་དུ་བཅང་ནས་དེ་མོ་ལེབ་ལེབ་ཟིག་ག་དེ་མོ་དུ་བཅང་དང་ཚོར་གཉིས་ཀ་ཁྱེར་ཡང་སྔོན་ཐོག་ཐ་ར་ཨ་ན་རེད། ད་ལྟ་ཧ་ཅང་གི་མི་ཆོག་པ་ལྟ་བུ་རེད། ཡང་དེ་མོ་དེ་ཨ་ཆུ་བ་ཅི་བཅང་པོ། མི་དགོས་ནོ་དེ་དགོས་ནི་མ་རེད། ད་མ་ནོ་ཨ་ཆུ་མ་ནི་རེད། ཕྱིར་ཕྱིར་ཚུར་ཅན་དུ་བྱས་ནས་རང་གི་ཡོད་པའི་སླེབས་རྒྱུ་སྐད་ཆ་ནང་གི་དོན་ཆེན་རེད། ལྟུང་བ་ལ་ལྟུང་བར་མཐོང་ངམ་ཕྱིན་ཆད་ལོག་པར་སྡོམ་མམ་ཞེས་ནས་བྱེད་རྒྱུའི་ཐག་པ་གསོ་སྦྱོང་ལ་སོགས་པ་སོང་ནས་ཡང་རང་གི་དུ་ཚོ་ཡོངས་དག་འབུལ་བ་ལ་སོགས་པའི་སྐབས་སུ་ཐུགས་སྣང་གནང་ནས་དེ་ལྟར་བྱས་ན་རང་གི་བྱ་བ་རེད། ཁ་ཚར་དང་ཐུན་ཚར་མ་བཅད་པ་དང་། གོས་ཁ་དོག་དཀར་པོ་ལ་སོགས་པ་ཁྱིམ་པའི་རྟགས་མཚན་ཉིད་པ་དགོས་མེད་དུ་དགོས་ཤིང་། འཆང་བ་ལ་སོགས་པ་བྱས་ན་ཁྱིམ་པའི་རྟགས་སྤོང་བ་ཉམས་པའོ། རང་དགོན་པ་བར་གྱུར་ཡོད་ཚེ་སྐྲ་དང་ཁ་སྤུ་སོར་2་ཙམ་དང་། དེར་གྲོང་རྡལ་པར་གྱུར་ཡོད་ཚེ་སོར་ཕྱེད་གཉིས་ཀྱི་ཚད་ཙམ་འཇོག་པ་གནང་བ་འདི་འདི་རེད། དགོས་མེད་དུ་ཚད་དེ་གཉིས་ལས་སོར་ཕྱེད་ཡན་གྱིས་ལྷག་པར་འཇོག་ན་སྐྲའི་གྲངས་དང་མཉམ་པའི་གྲངས་ཇི་སྙེད་ཡོད་པ་དེ་སྙེད་ཀྱི་བཤགས་གཞིར་འགྱུར་རོ། བཤགས་གཞི་གཉིས་ཤིག་རེད། གཉིས་པ་བླ་གོས་དང་མཐིང་གོས་ལ་སོགས་པ་རབ་ཏུ་བྱུང་བའི་རྟགས་མེད་པ་ན་སྒྲུབ་དགོས་ཤིང་། སྒྲུབ་ནུས་བཞིན་དུ་མི་སྒྲུབ་ཅིང་མི་བགོ་བ་ལ་སོགས་པ། གཅེར་བུའི་ཡི་དམ་ལེན་པ་དང་སྐྲ་ལས་བྱས་པའི་གོས་གྱོན་པ་དང་། ཞྭ་འུག་པའི་སྒྲོ་ལ་སོགས་པ་ད་ཆུའི་ཞག་པོ་འཇམ་པོ་ཡི་གོ་ཞག་པའི་གདན་ཡིན་ཟེར་གོ་ཁ་འདྲ་འདྲ། ད་སུ་གི་ཅིག་ཡིན་ཟེར་གོ་ཁ་འདྲ་འདྲ། དེའི་རིན་ཐང་ཆེན་པོ་འཇམ་པོ་དེ་དང་དེ་ཚོའི་གོན་རྒྱུ་གོན་དེ་ཡིན་ན་མི་ཆོག་ཞྭ་འུག་པའི་སྒྲོ་ལ་སོགས་པ་ལས་བྱས་པའི་གོས་ལ་སོགས་པ་ཐུན་མོང་མ་ཡིན་པའི་མུ་སྟེགས་ཅན་གྱི་རྟགས་མཚན་ཉིད་པ་དགོས་མེད་དུ་འཆང་ཞིང་བགོ་བ་ལ་སོགས་པ། ཞེ་ན་རབ་ཏུ་བྱུང་བའི་རྟགས་ཉམས་ལོང་བ་ཉམས་པའོ་ཟེར། ད་རབ་བྱུང་གི་ཆ་ཆེ་ཟིག་མ་རེད་དུ་སོང་། ད་ཨ་ཆོ་འདོད་པ་བསོད་སྙོམས་ཀྱི་མཐའ་དང་། ངན་པའི་མཐའ་གཉིས་ཀ་སྤང་རྒྱུ་ཅན་པོ་ཟེར། གསུམ་པ་མཁན་པོ་ལ་མ་གུས་པ་དང་ཁྱད་གསོད་ལ་སོགས་པའི་རིགས་མཁན་པོར་མི་འཛིན་ཅིང་། ཆོས་ལྡན་གྱི་བཀའ་བསྒོ་སྒྲུབ་ནུས་བཞིན་དུ་མི་སྒྲུབ་པ་ལ་སོགས་པ་བྱེད་ན་མཁན་པོར་གསོལ་བ་གདབ་པ་ཉམས་པ་བཤགས་པར་བྱ་བའི་ཉེས་བྱས་སོ། ད་གི་མོ་ཟིག་རེད། ད་འདི་ཐ་རམ་ཅག་པོ་སྐྱབས་འགྲོ་རྩོམ་རྒྱུ་བྱས་པའི་བླང་བྱའི་36་པོ་བླངས་བཏང་ནི་རེད། དེ་མོ་ཟིག་རེད། ཡང་སྐྱབས་འགྲོ་སྤྱིའི་བསླབ་བྱ་དཀོན་མཆོག་མཆོད་པ་སོགས་དང་། སོ་སོའི་བསླབ་བྱ་སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་གཞན་དབང་ཕྱུག་སོགས་ལ་སྐྱབས་སུ་མི་འཛིན་པ་ལ་སོགས་པ་འགལ་བར་བྱས་ན་ཡང་བཤགས་པར་བྱ་བའི་ཉེས་བྱས་སོ། སྔར་ཕལ་ཆེ་བ་ལ་སྦྱར་བ་ལྟར་ཁ་ཅིག་ལུས་ངག་ཏུ་མ་ཐོན་ཡང་བླང་སྡེ་རྣམས་ཀྱི་ཀུན་སློང་བྱུང་བ་དང་དུ་བླང་བ་ཙམ་གྱིས་བཤགས་གཞིར་བྱེད་དེ། མདོ་ལྟར་བསྙེན་པར་མ་རྫོགས་ཤིང་རབ་ཏུ་བྱུང་བའི་ལྟུང་བ་ལས་འདས་པ་ལ་ཡང་ངོ་། ད་འདི་རེད། དེ་རེད། ལྷ་བ་བྱིན་པ་ལ་ནི་འདྲ་བ་ཉིད་དོ། ད་དེ་མོ་དུ་གསུངས་པ། རྒྱ་ཆེར་འགྲེལ་དུ་ཕམ་འདྲ་མ་གཏོགས་པ་དགེ་ཚུལ་ལ་ལྟུང་བ་ལས་འདས་པའི་ཉེས་པ་ཐམས་ཅད་བཤགས་གཞིར་གསུངས་པའི་དགོངས་པར་བྱེད་པར་མངོན་ནོ། 300་པ་རྩ་འགྲེལ་དུ་སློབ་དཔོན་ཤཱཀྱ་འོད་ཀྱིས་གསུངས། དགེ་ཚུལ་གྱི་བསླབ་བྱ་གསུངས་པ་རེད། འདུལ་བ་300་པ་ལ་ཆེན་འདི་དགེ་ཚུལ་གྱི་བསླབ་བྱ་གསུངས་པ་རེད། 300་པ་རྩ་འགྲེལ་དུ་ཀུན་སློང་བྱུང་བ་ནས་ལུས་ངག་ཏུ་མ་ཐོན་པ་ལ། བསླབ་གཞིར་བཞེད་པ་འདྲ་བ་ཞིག་ཀྱང་སྣང་ངོ་། གི་མོ་ཟིག་གི་གཉིས་ཡོད་གི། བཤགས་བྱ་ཡིད་བགྱིད་གང་ཅན་པོ་ཡིད་བགྱིད་ཡིད་ཟིག་ག་ནི་གི། ད་བསྡམ་གཞིའི་ཉེས་བྱས་ཟིག་ཡོད་གི། བཤགས་གཞིའི་ཉེས་བྱས་ཟིག་ཡོད་གི། ད་དེ་མོ་ཟིག་གི་འདྲ་བ་ཞིག་ཀྱང་སྣང་ངོ་། ལྟུང་མེད་ནི། ད་བྱེ་བྲག་ཞལ་འདོན་དང་ལྟུང་མེད། ཡང་ཆོས་ལྡན་ལ་སོགས་པ། ཡང་འདི་མོ་ལ་སོགས་པ་གསུང་གི་དག་ཡོད་ནི་འདིར། འཆང་བ་དང་ནི་འབྲལ་བ་དང་། དེ་བཞིན་ས་ནི་བརྐོ་བ་དང་། དེའི་ཕྱག་ཆེན་འཆང་སྤོང་གི་ལྟུང་བ། ལྷུང་བཟེད་ཕྱག་ཆེན་འཆང་སྤོང་གི་ལྟུང་བ། འདི་མོ་འདི་ལྟུང་མེད་དུ། དགེ་ཚུལ་ལ་མེད་གི་ཟེར་གོ་ནི། ཡང་འབྲལ་སྤོང་གི་ལྟུང་བ་བྱུང་རྒྱུ་མེད་གི་ཟེར་གོ་ནི། ཡང་ས་བརྐོ་བའི་ལྟུང་བྱེད་ལ་སོགས་པ་མྱོང་རྒྱུ་མེད་གི་ཟེར་གོ་ནི། ད་འདི་ལྟུང་བ་མེད་ནི་ཙམ་པོ། སྡོམ་འདུས་ཀྱི་ལྟུང་བ། དགེ་སློང་གི་སྡོམ་འདུས་ཀྱི་ལྟུང་བའི་ནང་ན། ལྟུང་བ་མེད་ནི་ཙམ་པོ། འདིའི་སྐྱེ་བ་མེད་ནི་ཙམ་པོ་དགེ་ཚུལ་ལ། དེ་བཞིན་ས་ནི་བརྐོ་བ་དང་། རིན་ཆེན་རེག་དང་མེ་ལ་རེག །སྤངས་ནས་ཟ་བར་བྱེད་པ། བྱིན་ལེན་མ་བྱས་ཟ་བ་དང་། དེ་བཞིན་གསོག་འཇོག་ཟ་བ། ལྗོན་ཤིང་འཛེག་དང་ཁང་སྤྱོད་དང་། རྩྭ་སྔོན་མི་གཙང་འདོར་བ། ས་བོན་འཇོམས་དང་འཐབ་པའི་གཞི། ཟླ་འཇོག་སྦོམ་པོའི་འདྲ་བ། གསོག་འཇོག་བྱེད་དང་དགེ་ཚུལ་ཉིད། མི་སྨྲར་འགྲོ་དང་18་དོ། ཞེས་གོས་ཕྱགས་ཀྱི་འཆང་སྤོང་ནས་ལུས་ཀྱི་གནས་ནས་མི་སྨྲར་འགྲོ་བའི་བར་ཕྱེད་དང་18་ལྟུང་མེད་དུ་བསྟན་ཏོ། རབ་ཏུ་གསུངས་གོ། ཕྱེད་ནི་ཁྱིམ་པ་དང་ནུབ་ལོག་གི་ཉེས་པ་སྲུང་དགོངས་ཤིང་དགེ་ཚུལ་ནང་ཕན་ཚུན་སྲུང་མི་དགོས་པར་དེ་ཕྱེད་དུ་འཆད་དོ་གསུངས་གོ། ད་ནུབ་ལོག་ཉེས་ཅན་པོ། ཡང་ནུབ་ལོག་ཉེས་ཀྱི་ལྟུང་བ་དེ་དགེ་སློང་དང་ལྷན་ཅིག་ཁྲུ་བཅུ་ཕྱེད་དང་བཅས་པའི་ནུབ་ལོག་ཁག་ད་ཁྱོད་ཅན་གཅིག་ནང་གི་ཉལ་རྒྱུའི་དབང་དུ་དགེ་ཚུལ་ཁྲི་ཅན་གཅིག་ཉལ་རྒྱུའི་དབང་དུ་ཁང་བ་གི་ནང་གི་ཉལ་ན་དགེ་ཚུལ་གི་ཁུ་གི་སི་ར་འདི་མོ་ཁྲུ་བཞི་བརྩིས། དགེ་སློང་ཉལ་ས་བོའི་དེ་ཚུལ་ཧ་ར་ཁྲུ་བཞི་བརྩིས། དེ་ཡི་དང་ན་ནུབ་ལོག་ཉལ་གྱི་ལྟུང་བ་མི་འབྱུང་གི་དུ་གོ་ནི། དེར་ཡང་འདི་ཡོད་མེད་བདེ་བའི་ལྟུང་བ་འབྱུང་ཚུལ་གི་རིམ་པ་རེད། ཡང་ཕལ་ཆེར་སྡེ་བ་ལ་སོགས་པ་ཡིན་ན་བར་ཡོལ་བ་བརྒྱབ་ན་ནུབ་ལོག་བྱེད་ཀྱི་ལྟུང་བ་འདི་ཁག་གི་ཏུ་ཟེར་གྱི་ཡོད་ནི་རེད། དེ་ཕྱེད་ནི་ཁྱིམ་པ་དང་ནུབ་ལོག་གི་ཉེས་པ་སྲུང་དང་དགེ་ཚུལ་ནང་ཕན་ཚུན་སྲུང་མི་དགོས་པས་དེ་ཕྱེད་དུ་བགྲང་། འཆང་བ་དང་ནི་ཞེས་པའི་གོས་དང་ལྷུང་བཟེད་གཉིས་ཀ་ཡོད། དེར་དེའི་ཕྱག་ཆེན་འཆང་སྤོང་གི་ལྟུང་བ་ད་འདི་ཚོ་རིགས་པ་སྤང་ལྟུང་གི་ནང་ན་ཡོད། ལྷུང་བཟེད་ཕྱག་ཆེན་འཆང་སྤོང་གི་ལྟུང་བ་སྤང་ལྟུང་གི་ནང་ན་ཡོད་མོད། ཡང་སྤང་ལྟུང་གི་འཆང་བ་འདྲ་མོ་ནི་སྤང་ལྟུང་གི་བཅུ་ཚན་དང་པོའི་ནང་ན་འཆང་བ་ནི་འཆང་བ་འདྲ་བ་འཇོག་པ་དང་ཟླ་འཇོག་སྦོམ་པོའི་འདྲ་མོ་འདི་འདྲ་མོ། དེ་དང་ལྷུང་བཟེད་ཕྱགས་ཀྱི་འཆང་སྤོང་གཉིས་ཀ་མེད་པར་སྟོན་ནོ། བསླབ་པའི་གཞི་ཞེས་པ་ནི་འཆང་བའི་བསླབ་པའི་གཞི། འབྲལ་བའི་བསླབ་པའི་གཞི་ཞེས། གཞི་རྣམས་ཀྱི་མཐའི་གསལ་བྱེད་ཡིན་གྱི་གཞི་དེ་ཀོ་ནི་ཐམས་ཅད་ཀྱི་གསལ་བྱེད་ལ་སྦྱར་རྒྱུ། དེའི་རང་གིས་སྟོང་ཉིད་ཅིག་སྟོན་པ་མིན་ནོ། དེ་ནས་དེ་བཞིན་དེ་ནས་ཡིན་རྒྱུ་དང་དེ་བཞིན་ས་ནི་བརྐོ་བ་དང་ཞེས་སོགས་རྣམས་རེ་རེའི་སྟོང་ཉིད་རེ་རེས་སྟོན་ནོ། བསླབ་པའི་གཞི་ཞེས་པ་ཡན་གྱི་སྟོང་ཉིད་ཀྱིས་སྟོན་ནི། བྱེ་བྲག་ཏུ་བཤད་པ་ལས་གསུངས་པ་འོད་ལྡན་དུ་དྲངས་སོ། ད་འདུལ་བ་300་པའི་རང་འགྲེལ་འོད་ལྡན། སློབ་དཔོན་ཤཱཀྱ་འོད་ཀྱིས་གསུངས་ནས། ལྷག་མ་212་ནི་བསྡམ་པར་བྱ་བའི་ཉེས་བྱས་སོ་ཞེས་པ་ནི། ད་དགེ་སློང་གི་སྡོམ་འདུས་ཀྱི་ལྟུང་བའི་ནང་ན། ཁྲིམས་253ཡོད་ཀི་ར་212དེ་རང་གི་ཉེས་བྱས་རེད་གསུང་གོ། ལྟུང་བ་འབྱུང་རྒྱུ་ཡོད་གི་གསུང་གོ། ཞེས་པ་ནི་253གྱི་སྡོམ་པའི་དངོས་སུ་བསྡུས་པའི་ལྟུང་བ། དགེ་ཚུལ་ལ་བླངས་འདས་དང་ལྟུང་མེད་དུ་སོང་བ་རྣམས་ཀྱི་ལྷག་མ་འབྱིན་པ་ནས་ཆུ་ཡི་ནང་ཚན་མཆིལ་མ་སོགས་འདོར་བའི་བར་212པོ་ཐམས་ཅད་རྣམ་འགྱུར་མེད་པར་མི་རྟག་སྟེ་དངོས་སུ་འཁོད་པའི་འདུག་གནས་སུ་ཕྱིན་པའི་ཉེས་པ་ལ་སོགས་པ་འགའ་ཞིག་མ་གཏོགས་པ་གཞི་17གྱིས་བསྡུས་པའི། ད་འདི་ཡང་ལུང་བཞི་ན་གསུངས་པ་ནི་རེད། གཞི་17གྱི་སྡོམ་ལ་སོགས་པ་ཡོད། བསྡུས་པའི་དགེ་སློང་ལ་འབྱུང་བའི་ཉེས་པ་ཐམས་ཅད་དགེ་ཚུལ་ལ་བསྡམ་བྱའོ། བསྡམ་བྱའི་ཉེས་བྱས་རེད། ཡང་བཤགས་བྱའི་ཉེས་བྱས། བསྡམ་བྱའི་ཉེས་བྱས། དེ་གླུ་གར་ནས་ཚངས་པའི་བར་འདི་ནི་ལོང་བ་བཞི་ཚོགས་ཀྱི་ལྟུང་བྱེད་དུ་གཏོགས་པའི་བསླབ་བྱའི་ཉེས་བྱས་ཡིན་ལ། ལོང་བ་ཟེར་གོ་ནོ་རྒྱགས་ཆེ་ཡིན། ད་ཟིག་ག་ཟིག་ཉམ་ཆུང་ང་འདྲ་རུ་རྒྱགས་ཟིན་གྱིས་ད་ཟིག་ད་གླུ་གར་ལ་སོགས་པ་བྱེད་གོ་ཁ་ན་འདྲ། ད་འདི་ཡ་ཅི་འདྲ་བྱེད་གོ་ཁ་ན་འདྲ། རྒྱན་ཆ་འདྲ་འདོགས་གོ་ཁ་ན་འདྲ། ད་འདི་ཅང་པོ་འདི་ཡིན་ནི། དེར་ལོང་བ་ཟེར་གོ་ནོ་རྒྱགས་ཆེ་ཡིན་ཡང་། ཟེར་དུ་ཚིག་འདྲ་མི་འཇོག་པ་འདི་ཡང་། ལྟུང་བྱེད་དུ་གཏོགས་པའི་བསླབ་བྱའི་ཉེས་བྱས་ཡིན་ལ། ཁྲི་སྟན་ཆེ་མཐོ་ལ་འདུག་པ་སོགས་ཀྱི་ཉེས་པ་བཞི་ནི་ཁྲི་རྐང་ཆེ་བའི་ལྟུང་བྱེད་དུ་གཏོགས་ཤིང་། གོས་དཀར་གྱོན་པའི་ཉེས་པའི་ལྷག་མ་ཁྱིམ་པའི་རྟགས་སྤོང་བ་ཉམས་པ་དང་། ཉམས་པ་གཞན་གཉིས་ཀྱི་ཉེས་པ་རྣམས་གཞི་དུས་ཀྱི་ཉེས་པ་ཡིན། ཉེས་པ་ཡིན་པས་འདི་རྣམས་253སྡོམ་གྱིས་བསྡུས་པའི་ལྟུང་བ་གང་དུ་ཡང་མི་བགྲང་ངོ་། ལྟུང་མེད་ཀྱི་ཤིང་གཅོད་པ་དང་ས་བོན་འཇོམས་པ་གཉིས་དགེ་སློང་ལ་སྡོམ་གྱིས་དངོས་སུ་བསྡུས་པའི་ལྟུང་བ་གཅིག་ཏུ་བགྲངས་སོ། དེ་ནས་ས་བོན་ཆར་པ་བསྒོ་བ་དང་ཁྲི་སྟེང་ལྡང་དང་སྐྲོད་པ་ས་བོན་འཇོམས་པའི་ལྟུང་བྱེད། ཤིང་གཅོད་པའི་ལྟུང་བྱེད་གཅིག་གི་བསྡུས་བྱུང་། དེ་ལྟར་བཀའ་སྩལ་ཡི་གེར་བཀོད་པའི་མཐུས་ཟེར་ནས་ད་འདི་ཚོ་ཚར་སོང་ནས་བྱུང་བ། ད་དེ་ལྟར་སོང་བའི་ཕན་ཡོན་མཐའ་མེད་པ་ཡིན་པས། གནས་སྐབས་འབྲས་བུ་བྱང་སེམས་གསུམ། མཐར་ཐུག་གནས་སྐབས་འབྲས་བུ་ལྷ་མི་གཉིས། མཐར་ཐུག་འབྲས་བུ་བྱང་སེམས་གསུམ་ཐོབ་པར་འགྱུར་ཞེས་གསུངས་པའི་ཕྱིར། བཙུན་ལྡན་རྣམས་ཀྱིས་སོ་སོ་ལྟར་རྟག་ཏུ་ཚངས་སྤྱོད་ལ་གནས་ཤོག་ཞེས་གསུངས་ནས། ད་འདི་བྱས་ན་ཕན་ཡོན་མཐའ་མེད་པ་ཡིན་པས། དེ་ལྟར་བཀའ་སྩལ་ཡི་གེར་བཀོད་པའི་མཐུས། འགྲོ་ཀུན་ལྷག་པའི་ཚུལ་ཁྲིམས་སྲུང་བ། བརྩོན་འགྲུས་ལྷོད་པ་མེད་པས་བསྐང་བ་སྟེ། ཐམས་ཅད་མཁྱེན་པའི་གནས་སུ་ཕྱིན་པར་ཤོག་ཅེས་པ་འདི་རྗེའི་བཀའ་བཞིན་ཟིན་བྲིས་སུ་བཀོད་པའོ། སརྦ་མངྒ་ལམ། སོ་ཐུ། ཕུན་ཚོགས་རིགས་བཞིའི་འཆི་མེད་དགའ་ཚལ་དུ། མཐོ་རིས་ཡོན་ཏན་ཁོ་ལག་རབ་རྫོགས་ཏེ། སྟོབས་ཀྱི་འཁོར་ལོ་བསྒྱུར་རྒྱལ་ལྟ་བའི་ཀླུ། ནམ་མཁའ་དབང་རྒྱལ་ལྷག་བསམ་ད་འདི། དཔར་དུ་བརྐོས་པའི་སྐུར་ལྷག་བསམ་དག་པ་ཡིས། སྦྱིན་ཡོན་རབ་རྒྱས་འཇམ་མགོན་བླ་མའི་གསུང་། དེ་ལྟར་གང་འདི་ཆ་ཚང་དཔར་དུ་འདིར་འབད་དགེ་བའི་རྒྱལ་པོ་ཏི། འདིར་འབད་དགེ་བའི་ཚེ་རབས་ཀུན་ཏུ་ཡང་། འཁོར་ལོ་བཞི་དང་དལ་འབྱོར་རྟེན་བཟང་འདི། ས་བརྒྱའི་ལམ་བཟང་དར་ཆེན་ལ་བརྟེན་ནས། སྐུ་གསུམ་རིན་ཆེན་གླིང་དུ་ཕྱིན་ཁྱེར་ཞིང་། གནས་སྐབས་སུ་ཡང་མི་དབང་སྐུ་སྟོད་དུ། རིགས་ཀྱི་མངའ་ཐང་ལོངས་སྤྱོད་སྙན་གྲགས་ལས། ཆབ་སྲིད་བརྟན་ཞིང་ཆོས་མཐུན་བསམ་པའི་དོན། དོན་གཉིས་ལོག་འཚོ་རྣམས་ཀྱིས་འགྲུབ་པར་འཇུག་ཅེས་པ་འདི་ནི་དཔག་ཡས་བསོད་ནམས་ཕུང་པོས་ཡོངས་པའི་ས་ཆེན་ཕྱིན་ལ་མངའ་བརྒྱུད་པའི་ས་སྟོང་མི་ཡི་དབང་མཚོ་སྔོན་ལྟ་བུའི་ཀླུ་ནམ་མཁའ་དབང་རྒྱལ་ཡུམ་སྲས་འཁོར་བཅས་ཀྱིས་དངུལ་སྲང་གསུམ་གྱི་རྒྱུ་ཡོན་སྦྱར་ཏེ། ལེགས་བཤད་འདི་དཔར་དུ་བསྐྲུན་སྐབས་སྔགས་རམས་པ་ངག་དབང་ལེགས་གྲུབ་ཀྱིས་སྨོན་ཚིག་འདི་ལྟར་བསྡུས་ཞེས་སྐུ་ངོ་སྐུ་འབུམ་ཁྲི་ཟུར་བ་གསེར་ཏོག་མོ་མི་ཡེ་ཤེས་ཐུབ་བསྟན་རྒྱ་མཚོས་སྦྱར་བ་འདྲ་ཡིན་དུ་རྒྱལ་ཚབ་བ་ཚ་དཔལ་ལྡན་ཚུལ། བཤད་སྒྲུབ་འདབ་བརྒྱའི་རྣམ་འཕྲུལ་སྦྲང་རྩིའི་རྒྱུན། འགྲོ་ཀུན་སྤྱོད་ཕྱིར་སྐུ་འབུམ་ཞབས། ཆོས་སྡེའི། ཆོས་སྡེའི་ཆོས་ནས་ཆོས་སྦྱིན་ཆར་འདི་སྤེལ་གསུངས་སོ། ད་ཚར་སོང་ནི། ད་ཅི་མོ་འདི་ཚོ་ཆོག་པ་བྱས་དང་། ད་ཐམས་ཅད་ཀྱི་རང་གི་རྒྱུད་ཀྱི་ལྟུང་བ་ལ་ཚིག་འདང་རེ་གནང་རྒྱུ་གལ་ཆེ་ནང་གི་དོན་ཆེན་འདི། ཡང་བླང་འདས་ལ་སོགས་པ་འདང་རེ་རྒྱབ། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པའི་ཐབས་འདི་རེད། གང་ལ་རྣམ་ཐར་བྱེད་པའོ་ལས་ཀྱང་ཡོད་པ་དེ་ནི་དམ་པའི་ཆོས་གནས་པ་ཞེས་བྱའོ། གང་ལ་རྣམ་ཐར་བྱེད་པའང་ལས་ཀྱང་མེད་པ་དེ་ནི་དམ་པའི་ཆོས་ཞུགས་པ་ཞེས་བྱའོ། དེ་འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ན་གསུངས་པ་ནི་ལྟར་དུ། ད་ཆུང་ཆུང་ཡིན་ན་གང་ཡིན་ན་རང་ག་དགེ་ཚུལ་ཡིན་དང་གྱི་ཐ་ཚོ་དེ་ཉན་རྒྱུ་མི་ཉན་རྒྱུ། ཡང་འདི་ཚོ་རུ་པག་གནས་ཀྱི་བླ་མ་ཨ་ཙི་དགོས་ན་དེང་སང་གནས་ཀྱི་བླ་མ་གི་སྐལ་བའི་ཚོད་དུ་སླེབས་པ། ཅུང་ཟད་ཙམ་ནི་ཡར་གི་ཡིན་ན་ར་ད་ཨ་ཕའི་ནང་གི་ཧོར་བཏང་ནས་ད་གཞན་ནི་བསམ་ནི་ཡོད་ནི་མ་རེད། ད་གནས་ཀྱི་བླ་མ་ཨ་ཙི་ལག་ཡོང་རྒྱུ་འདི་བ་འདི་པ་ལག་ཡོང་རྒྱུ་ཧ་ཅང་གི་དཀོན་པ་ཨ་ཐང་པ་རིག་མེ་ཏོག་བཞིན་དུ་དཀོན་པ་ཡིན་ནི། དེ་ནས་འདི་ཚོ་ཆོག་ནི་མ་རེད། འདི་ཚོ་ཆོག་ནི་རེད། ད་ལྟ་འདི་ནས་ཆ་ཡིན་འདི་ཡིན་བཤད་ཀི་ར་བཤད་ཀི་འདུག་གི། ད་བཤད་ཀི་ར་བཤད་ཀི་འདུག་ན་ད་ཧ་ད་ཟེར་ཡོང་ནི། དེ་ཙམ་དུ་ཐུགས་ལ་འཛིན་པར་ཞུ། ད་ཡིན་ན།